བྱང་ཆུབ་འོད་ཀྱིས་བསྐུར་གྱུར་པའི། བྱང་ཆུབ་འོད་ཟེར་མཁན་དེ་ལྷ་བླ་མ་ཡེ་ཤེས་འོད་ཀྱི་ཚ་བོ་ཡིན་པ་རེད་ད། ཚ་བོ་དེ་ཚོ་བོད་ཀྱི་སྔ་མ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་གདུང་རྒྱུད་འཁྲུལ་མེད་དེ་ནི་དབུས་ཁུལ་ལ་བོད་ཡིབ་བྱས་ནས། དབུས་ཀྱི་ཁུལ་ལ་དེ་ནས་གླང་དར་མའི་བསྟན་པ་བསྣུབས་ནས། དེའི་རྗེས་སུ་གླང་དར་མའི་སྲས་དེ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་དེ་རེད་བ། གདུང་རྒྱུད་རེད་བ། འོད་སྲུང་རེད་བ། འོད་སྲུང་ཟེར་མཁན་དེ་རེད། འོད་སྲུང་གི་སྲས་དེ་ཨ་ནི་དེ་ཡིན་པ་རེད་ད། དཔལ་འཁོར་བརྩེགས་ཟེར་མཁན་དེ་ཡིན་པ་རེད། དཔལ་འཁོར་བརྩེགས་ཀྱི་ཁ་ཐུག་དེ་ཨ་ནི་བོད་ལ་གྱེན་ལོག་བྱུང་ནས། བོད་ལ་གྱེན་ལོག་ཟེར་མཁན་དེ་བྱུང་བྱས་ནས་ཨ་ནི་རྒྱལ་པོ་མགོ་རྟིང་སློག་ནས། འབངས་ཀྱི་དབང་ཆ་བཟུང་ནས་ཨ་ནི་དམག་འཁྲུག་ཞེ་དྲག་བྱུང་ནས། དམག་འཁྲུག་ལོ་མང་པོའི་བར་དུ་བརྒྱབ་དུས་ཁོ་ལ་དཔལ་འཁོར་བརྩེགས་དེ་ནི་འབངས་ཀྱིས་བསད་པ་རེད། བསད་ནས་ཁོ་ལ་ཨ་ནི་བཙུན་མོ་གཉིས་ཡོད་རེད། གཅིག་ལ་དེ་ནས་སྐྱིད་ལྡེ་ཉི་མ་མགོན་ཟེར་མཁན་དེ་དང་། གཅིག་ལ་སྲས་བཀྲ་ཤིས་བརྩེགས་པ་ཟེར་མཁན་ཁོ་གཉིས་གཉིས་རེད། ཁོ་གཉིས་གཉིས་པོ་དེ་སྟོད་ལ་ཡར་བོད་ཕྱིན་བྱས་ནས་བློན་པོ་གཉིས་ཀྱིས་ཁྲིད་ནས་ཡར་སྟོད་ལ་བྲོས་བྱོལ་དུ་ཁྱེར་ནས་ཨ་ནི་བསད་མ་ཐུབ་བྱས་ཐར་བ་རེད། དེ་ཐར་ནས་ཨ་ནི་སྲས་བཀྲ་ཤིས་བརྩེགས་པ་དེ་ཡ་གྱལ་ལྷ་རྩེ་ཁ་ཐུག་དེ་ག་ལ་དེ་ནས་རྒྱལ་པོ་བྱས་ནས་བསྡད། སྐྱིད་ལྡེ་ཉི་མ་མགོན་དེ་ཨ་ནི་མངའ་རིས་ཞང་ཞུང་གི་ཡུལ་བར་དུ་ཕེབས་བྱས་ནས། ཞང་ཞུང་གི་ཡུལ་དེ་ནང་ལ་ཨ་ནི་གུ་གེ་ཟེར་མཁན། གུ་གེ་ཟེར་མཁན་རྒྱལ་ས་ཅིག་བཙུགས་བྱས་ནས་དེ་ནང་རྒྱལ་པོ་བྱས་ནས་བསྡད་ནས། དེ་ཡི་སྲས་དེ་ལ་དེ་ནས་རིག་པ་མགོན་ཟེར་ནས་མ་དེ་ན་མགོན་གསུམ་ཟེར། དབུས་སྟོད་ཀྱི་མགོན་གསུམ་ཟེར་མཁན་དེ་བྱུང་བ་རེད། སྟོད་ཀྱི་མགོན་གསུམ་ཡི་ནང་ནས་བུ་ཆེ་དེ་གི་བུ་དེ་ལྷ་ལྡེ་ཟེར་མཁན་དེ། ལྷ་ལྡེ་གི་བུ་དེ་ལྷ་བླ་མ་དེ་ནས་ཡེ་ཤེས་འོད་ཡིན་པ་རེད། ཡེ་ཤེས་འོད་བྱས་བྱས་ནས་ཡེ་ཤེས་འོད་ཀྱི་སྐུ་མཆེད་ཀྱི་དེ་ནས་དེའི་བུ་དེ་ལྷ་བླ་མ་བྱང་ཆུབ་འོད་རེད། འོ་དེ་བྱས་བྱས་ནས་ཁོང་རྣམ་པ་ཚོ་གིས་སྟོད་ལ་དེ་ནས་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་རྒྱལ་རྒྱུད་འཛིན་ནས་འོ་དེ་དེ་ཤེས་ཐུབ་ས་རེད། ད་གླང་དར་མའི་ཁ་ཐུག་སངས་རྒྱས་ཀྱི་བསྟན་པ་རྩ་བ་ནས་མེད་པ་བྱས་བྱས་ནས་བོད་དབུས་ཁུལ་ལ་བོད་ནུབ་པ་རེད་བ། ནུབ་པ་ཡིན་ཙང་ད་ཡ་གྱལ་ལྷ་བླ་མ་ཁུ་དབོན་གཉིས་ཀྱིས་སྔར་གྱི་མེས་དབོན་རྣམ་གསུམ་གྱི་སྲོལ་དེ་ངེས་པར་དུ་ཡང་བཙུགས་དགོས་ཀྱི་འདུག་བསམ་བསམ་ནས་དཀའ་ལས་ཞེ་དྲག་བརྒྱབ་པ་རེད། དེ་ནས་བཙུགས་མ་ཐུབ་པ་བྱས་ནས་ད་ཇོ་བོ་རྗེ་གདན་འདྲེན་ཞུས་ན་མ་གཏོགས་ཁྱོན་ནས་བཙུགས་ཐུབ་ཡ་མེད་པ་བྱས། ཇོ་བོ་རྗེ་གདན་དྲངས་ཡང་ཐུབ་ས་རེད། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ་ཟེར་དེ་རེད། ད་དེ་ལ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར། ད་གསལ་བར་བྱ་ཟེར་དེ་དེ་ཡན་ཆད་དེ་རྩོམ་པ་དམ་བཅའ་བ་དེ་རེད་བ། རྩོམ་པ་དམ་བཅའ་བ་ཟེར་མཁན་དེ་སྐྱེས་བུ་དམ་པ་རྣམས་ཀྱི་དམ་བཅའ་བ་ལས་མི་འདོར་བར་བྱེད་པ་རེད། དེ་ཡིན་ཙང་སྔོན་ལ་རྩོམ་པ་དམ་བཅའ་མཛད་དེ་དེ་རེད། ད་དོན་དག་གཙོ་བོ་དེ་དེ་ནི་གཤམ་མ་དེ་རེད་བ། ཆུང་ངུ་འབྲིང་དང་མཆོག་གྱུར་པའི་སྐྱེས་བུ་གསུམ་དུ་ཤེས་པར་བྱ་ཟེར། ད་སྐྱེས་བུ་གསུམ་ཟེར་མཁན་དེ་ཨ་ནི་བཤད་ཡས་ཡིན་ཟེར། ད་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ན་འདྲ། བྱང་ཆུབ་ལམ་རིམ་ཆེན་པོ་ཟེར་ན་འདྲ། རྩ་བ་གི་བརྗོད་བྱ་དེ་སྐྱེས་བུ་གསུམ་ཟེར་མཁན་དེ་རེད་བ། འོ་དེ་བཤད་ཀྱི་ཡིན་ཟེར། ཆུང་ངུ་འབྲིང་དང་མཆོག་གྱུར་པའི་སྐྱེས་བུ་གསུམ་དུ་ཤེས་པར་བྱ་ཟེར། དེ་དག་མཚན་ཉིད་རབ་གསལ་བས་སོ་སོ་དབྱེ་བ་བྲི་བར་བྱ་ཟེར། འོ་དེ་དག་གི་དེ་ནི་མཚན་ཉིད་རབ་ཏུ་གསལ་བས་དེ་ནི་སོ་སོ་གི་དབྱེ་བ། སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་གི་མཚན་ཉིད་ག་འདྲ་ག་འདྲ་ཡིན་པ་དང་དེའི་དབྱེ་བ་ག་འདྲ་ག་འདྲ་ཡིན་པ་དེ་དེ་བཤད་ཀྱི་ཡིན་ཟེར། ད་དང་པོ་སྐྱེས་བུ་ཆུང་ངུ་བཤད་པ་དེ་ལ་དེ་ཡིན་པ་རེད། གང་ཞིག་ཐོབ་ནུས་གང་དག་གིས་ཟེར། འཁོར་བའི་བདེ་བ་ཙམ་དག་ལ་རང་ཉིད་དོན་དུ་གཉེར་བྱེད་པ། དེ་ནི་སྐྱེས་བུ་ཐ་མ་ཞེས་ཟེར། ད་སྐྱེས་བུ་ཆུང་ངུ་ཟེར་མཁན་དེ་དེ་འདྲ་ཅིག་ལ་ཟེར་བ་རེད་ཟེར། གང་ཞིག་ཟེར། མི་གང་ཞིག་གིས་ནི་ཐབས་གང་དག་ལ་བརྟེན་ནས་ཟེར། ཐབས་ག་འདྲ་ཅིག་ལ་བརྟེན་ནས། འཁོར་བ་གི་བདེ་བ་ཙམ་དོན་དུ་གཉེར་བ་ཟེར། འཁོར་བའི་བདེ་བ་ཙམ་ཟེར་མཁན་དེ་ད། དེ་ལ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། ངན་སོང་གི་སྡུག་བསྔལ་ལ་དཔེར་ན་ནི། སྙིང་ཐག་པ་ནས་ནི་ཞེན་པ་རྣམས་དེ་ལོག་བྱས་ནས། ཞེན་པ་དེ་ལོག་བྱས་ནས་ངན་སོང་ལས་ཐར་འདོད་ཀྱི་བློ་བཅོས་མ་མ་ཡིན་པ་སྐྱེས་བྱས་ནས། ད་ངན་སོང་ལས་ཐར་བར་བྱེད་པ་ལ་ག་རེ་འགྲོ་དགོས་རེད་ཟེར་ན། ནི། མངོན་མཐོ་གི་ལུས་རྟེན་གྱི་དོན་དུ་གཉེར་བ་ཅིག་རེད་བ། མངོན་མཐོ་ལུས་རྟེན་གྱི་དོན་དུ་གཉེར་བ་དེ་ལ་སྐྱེས་བུ་ཐ་མ་ཟེར་གྱི་རེད་ཟེར། འཁོར་བའི་བདེ་བ་ཙམ་དག་ལ་ཟེར། དེ་ཙམ་སྒྲ་རྒྱག་འདུག་བ། ཙམ་སྒྲ་རྒྱག་ཡོད་དེ་ག་རེ་ཟེར་ན། འཁོར་བའི་བདེ་བ་ཙམ་དག་ལ་ཟེར། འཁོར་བའི་བདེ་བ་ཙམ་དོན་དུ་གཉེར་བའི་གང་ཟག་དེ་སྐྱེས་བུ་ཐ་མ་ཟེར་ནས་ཏོག་ཙམ་བཤད་ཡིན་པ་རེད། ད་སྐྱེས་བུ་འབྲིང་། ག་རེ་ཟེར། སྐྱེས་བུ་ཆུང་ངུ་ངོ་མ་དེ་དེ་རེད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ཟེར་མཁན་དེ། ཨ་ནི་དེ་ལྟ་བུ་མངོན་མཐོ་ལྷ་མིའི་ལུས་རྟེན་དོན་དུ་གཉེར་གྱི་རེད་དེ། དེ་ཙམ་གྱིས་དོན་དུ་གཉེར་བ་ཅིག་མ་རེད་བ། དེ་ཙམ་དོན་དུ་གཉེར་བ་མ་རེད། མ་ཡིན་པ་ཅིག་རེད། དེ་ཙང་ལམ་རིམ་ཆེན་པོ་དེའི་ཁ་ཐུག་དེ་འགྲེལ་བཤད་རྒྱག་དུས་སྐབས་ལ་སྐྱེས་བུ་ཆུང་ངུ་དངོས་གསུམ་དེ་དང་ཐུན་མོང་བ་ཟེར་གཉིས་རྒྱག་དགོས་ཡ་དེ་རྒྱུ་མཚན་དེ་ཡིན་པ་རེད། ལམ་རིམ་ཆེན་པོ་ལ་སྐྱེས་བུ་ཆུང་ངུ་དངོས་གསུམ་དེ་དང་ཐུན་མོང་བ་གཉིས་རྒྱག་པ་རེད་བ། འོ་དེ་བྱས་བྱས་ནས། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མ་ཞེས་ཟེར། འོ་དེ་རང་ཉིད་དོན་དུ་གཉེར་བྱེད་པ་ཟེར། རང་ཉིད་ངན་སོང་གི་སྡུག་བསྔལ་ལས་ཡར་ཐར་བྱས་ནས་ནི་ལྷ་མིའི་གོ་འཕང་། ལྷ་མིའི་གོ་འཕང་དོན་དུ་གཉེར་བའི་གང་ཟག་དེ་ལ་དེ་ནི་སྐྱེས་བུ་ཐ་མ་ཟེར་གྱི་རེད། སྐྱེས་བུ་ཐ་མ་ཟེར་གྱི་རེད་ཟེར། འོ་དེ་ལ་དེ་ནི་སྐྱེས་བུ་ཐ་མ་ཟེར་བྱས། ད་དེ་ལ་སྔར་གྱི་ང་རང་ཚོ་བོད་ག་རེ་ཟེར་ན་ཁྲི་རིན་པོ་ཆེ། ཁྲི་རིན་པོ་ཆེ་དེ་ལམ་རིམ་ཆེན་པོ་གི་དེ་འགྲེལ་པ་གནང་དུས་སྐབས་ལ། ལམ་རིམ་ཆེན་པོ་གི་འགྲེལ་བཤད་རྒྱག་དུས་སྐབས་ལ། དེ་ཁ་ཐུག་དེ་ནང་ལ་ཞེ་དྲག་པའི་རྩོད་ལན་ར་མ་དེ་ཞེ་དྲག་གནང་བྱས་ནས་དཔྱད་པ་ཞེ་དྲག་གནང་གི་ཡོད་རེད་དེ། དཔྱད་པ་ཞེ་དྲག་གནང་བ་དེ་ག་རེ་རེད་ཟེར་ན། ལམ་རིམ་ཆེན་པོ་དེ་གསུངས་ཡོད་རེད་བ། སྐྱེས་བུ་ཆུང་ངུ་ཡི་ཆོས་འཁོར་དངོས་གསུམ་དེ་དང་ཐུན་མོང་བའི་ཆོས་འཁོར་ཟེར། དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་ཟེར་དེ་རེད་ཟེར་ནས་ལམ་རིམ་ཆེན་མོ་ནས་དེ་གསུངས་པ་རེད་བ། ད་སྐྱེས་བུ་ཆུང་ངུ་དངོས་གསུམ་ཟེར་དེ་ཁོ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་དེ་ཕར་སྤེལ་བས་སྐྱེས་བུ་ཆུང་ངུ་གི་ལམ་དངོས་ཅིག་ཡོད་དགོས་རེད་བ། ལམ་དངོས་ཅིག་ཡོད་པ་ཡིན་ན་སྐྱེས་བུ་ཆུང་ངུ་གི་ལམ་དངོས་བསྟན་པས། དེ་ཙམ་གྱིས་བསྟན་པས་སངས་རྒྱས་ཀྱི་གསུང་རབ་ཅིག་ངེས་པར་དུ་ཡོད་དགོས་རེད་བ། འོ་དེ་གསུང་རབ་སངས་རྒྱས་ཀྱི་གསུང་རབ་དེ་ག་འདྲ་ཅིག་ངོས་འཛིན་བྱེད་པ་ཡིན་ནའི་ཁོ་སངས་རྒྱས་ཀྱི་གསུང་ཅིག་ཡིན་ཚར་ཞོག་གོ་དེ་ཐར་པ་ལ་ཡར་ཁྲིད་ཡས་ཀྱི། དངོས་ཤུགས་ཅི་རིགས་པའི་སྒོ་ནས་ཐར་པ་ལ་ཡར་ཁྲིད་ཡས་ཀྱི་ཆོས་ཅིག་བསྟན་པ་མ་གཏོགས་ཞེས་པ་ཐར་པའི་གོ་འཕང་ལ་མ་ཁྲིད་ཡས་བྱས་ནས་ལྷ་མིའི་གོ་འཕང་རྐྱང་རྐྱང་ཅིག་གོ་འཕང་ཅིག་ལ་ཁྲིད་ནས་བཞག་བཞག་སྐད་ཆ་སངས་རྒྱས་ཀྱི་གསུང་ཅིག་ཁྱོན་ནས་རྙེད་ཡས་ཡོད་མ་རེད། སངས་རྒྱས་ཀྱི་གསུང་ག་འདྲ་ཅིག་ཡིན་པ་ཡིན་ནའི་ང་རང་ཚོ་དཔེར་ན་སྤངས་པ་བཞི་དང་ལྡན་པ་ཟེར་གྱི་ཡོད་རེད་པ། ཞི་བའི་མྱང་འདས་ཀྱི་ཕན་ཡོན་བསྟོད་པ་ཟེར་གྱི། བཀའ་བསྟན་བཅོས་དེ་བ་ཅིག་ལ་ཞི་བའི་མྱང་འདས་ཀྱི་ཕན་ཡོན་བསྟོད་པ་ཟེར་གྱི་རྒྱུད་བླ་མའི་གི་ལུང་གི་གྲངས་ཅིག་དེ་གསུངས་ཡོད་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་སྐྱེས་བུ་ཆུང་ངུ་དངོས་ཟེར་ཏེ་སྐྱེས་བུ་ཆུང་ངུ་དང་ཐུན་མོང་མ་ཡིན་པ་སྐྱེས་བུ་ཆུང་ངུ་དངོས་ཀྱི་ལུང་སངས་རྒྱས་ཀྱི་གསུང་ཅིག་ཡོད་དམ་མེད་ཟེར་ཏེ་དེ་ཧ་མ་ཁྲི་རིན་པོ་ཆེ་ལྷ་འབྲུག་བརྩོན་འགྲུས་ཟེར་དེ་དེ་དཔྱད་པ་ཞེ་དྲག་ཅིག་གནང་དགོས་རེད་དེ། སྐྱེས་བུ་ང་དེ་ནི་སྐྱེས་བུ་ཐ་མ་ཞེས་ཟེར། ད་དེ་སྐྱེས་བུ་ཐ་མ་ཟེར་དེ་ང་རང་ཚོ་ལམ་རིམ་ཆེན་མོ་ནང་བཞིན་བྱས་པ་ཡིན་ན་ད། མགོ་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་དོན་ཆེ་གཉིས་ཀ་གཉིས་པོ་གཉིས་ཏེ། དལ་འབྱོར་དོན་ཆེ་གསུངས་པ་དང་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱོང་བ་གི་ལམ་རིམ་གྱི་ལམ་གྱི་རིམ་པ་དེ་སྐྱེས་བུ་གསུམ་ཀ་དང་ཐུན་མོང་བ་བྱས་ན་མ་གཏོགས་སྐྱེས་བུ་ཆུང་ངུ་རྐྱང་རྐྱང་ལ་སྦྱར་ཡ་མ་རེད་པ། སྐྱེས་བུ་ཆུང་ངུ་རྐྱང་རྐྱང་ལ་མ་སྦྱར་བྱས་ན་དེ་ཡན་ཆད་དེ་ཡར་སྤེལ་ནས་སྤྱི་ཡི་སྤྱི་བཤད་ར་མི་དེ་བྱས་བྱས་ནས། དེ་ནས་ཐེག་པ་གསུམ་རེད་རྒྱུད་སྡེ་བཞི་རེད་གང་གི་གང་ཉམས་སུ་བླངས་པ་ཡིན་ན་ཡང་བཤེས་གཉེན་བསྟེན་ཚུལ་དེ་ངེས་པར་དུ་དགོས་ཀྱི་རེད་པ། བཤེས་གཉེན་བསྟེན་ཚུལ་མེད་དུ་མི་རུང་བ་རེད། ངེས་པར་དུ་དགོས་ཀྱི་ཡོད་པ་བྱས། ད་དེའི་གོང་ལ་དལ་འབྱོར་དོན་ཆེ་གཉིས་ཀ་དེ་ཡང་དེ་ནས་ལམ་གང་ཉམས་སུ་ལེན་པ་ཡིན་ནའི་རང་གི་དལ་འབྱོར་དོན་ཆེ་གཉིས་ཀ་གསུངས་པ་དེ་གལ་ཆེན་པོ་ཞེ་དྲག་ཡིན་ཙང་ད་དེ་ཡང་སྐྱེས་བུ་གསུམ་ཀ་གི་ཐུན་མོང་ལམ་ལ་སྦྱར་ནས། ད་འཆི་བ་མི་རྟག་པ་གསུངས་ཚུལ་མན་ཆད་དེ་ལ་གཞི་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བཤད་པ་དེ་ས་བཅད་དབང་དུ་བྱས་པ་ཡིན་ན་དེ་མན་ཆད་དེ་བཤད་པ་རེད་བ། དེ་མན་ཆད་དེ་བཤད་ཀྱི་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་ལམ་རིམ་ཆེན་མོ་ནང་ས་བཅད་གཉིས་མཛད་ནས། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་ཟེར་ཏེ་འཆི་བ་མི་རྟག་པ་དང་ངན་སོང་གི་སྡུག་བསྔལ་ལ་སོགས་པ་ག་རེ་ཟེར་དགོས་ཡིན་ན་དེ་ཚོ་བྱས། ད་དེ་ནས་འཇིག་རྟེན་ཕྱི་མ་བདེ་བའི་བློ་གཏད་པ་ཟེར་མཁན་དེ་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་བྱ་བ་དང་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར་ས་བཅད་གཉིས་ཁོངས་སུ་བསྡུས་བྱས་ནས་ས་བཅད་བཞི་བྱས་ནས། ས་བཅད་བཞི་བྱས་བྱས་ནས་དེ་ནས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དེ་ལམ་རིམ་ཆེན་པོ་ནང་རྗེ་བདག་ཉིད་ཆེན་པོ་གིས་ད་ལྟ་ཚུལ་དེའི་སྐབས་སུ་དེ་མཛད་ཡོད་རེད་བ། དེ་ཡིན་ཙང་ང་ཚོ་འཆི་བ་མི་རྟག་པ་གསུངས་པ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་སྦྱོང་བའི་སྐབས་ལ་སྦྱར་དགོས་ཀྱི་རེད། དལ་འབྱོར་དོན་ཆེ་གཉིས་ཀ་ཡན་ཆད་དེ་ཡིན་ན། སྐྱེས་བུ་གསུམ་ཀ་ཚང་མ་ཐམས་ཅད་ལ་ཐུན་མོང་དུ་སྦྱར་མ་གཏོགས་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་རྐྱང་རྐྱང་ལ་སྦྱར་ཡོད་མ་རེད། མ་སྦྱར་བྱས་ནས་གོང་ལ་སྤྱི་བཤད་ཁ་ཐུག་དེ་ཡར་བཏང་བ་རེད། ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་དེ་ལ་ཚེ་འདིར་རིང་དུ་མི་གནས་པ་འཆི་བ་རྗེས་སུ་དྲན་པ་དང་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བའི་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་ཁོ་རང་རང་ལ་ནང་གསེས་ཕྱེ་བྱས་ནས་ས་བཅད་གཉིས་ཕྱེ་ནས། ད་ཚེ་འདིར་རིང་དུ་མི་གནས་པ་འཆི་བ་དེ་ནི་རྗེས་སུ་དྲན་པ་དེ་ལ་དེ་ནི་འཆི་བ་མ་དྲན་པའི་ཉེས་དམིགས་དྲན་པའི་ཕན་ཡོན་འཆི་བ་ཇི་ལྟར་དྲན་ཚུལ་ཟེར་ནས་ད་ས་བཅད་གསུམ་ཕྱེ། ད་མ་དྲན་པའི་ཉེས་དམིགས་དེ་ལ་ཡང་དྲུག་ཕྱེ། དྲན་པའི་ཕན་ཡོན་དེ་ལ་ཡང་དྲུག་ཕྱེ། དེ་ནས་འཆི་བ་དྲན་ཚུལ་དངོས་དེ་ལ་འཆི་བ་དགུ་ཕྲུགས་གསུངས་པ་དང་འཆི་བའི་རྣམ་པ་བསྒོམ་པ་ཟེར། འཆི་བའི་རྣམ་པ་བསྒོམ་པ་ཟེར་མཁན་དེ་ལམ་རིམ་ཆེན་མོ་ནང་ན་ཡོད་པ་མ་རེད་དེ། ཡིན་ནའི་བླ་མའི་མན་ངག་གི་རྗེས་མ་ཡར་གནོན་ནས། དེ་ནས་ལམ་རིམ་གཞན་དེ་འདྲ་ལ་ཡོད་རེད་བ། དེ་ཡིན་ཙང་ལམ་རིམ་ཆེན་པོ་རང་ལ་བཤད་བཞག་མཁན་དེ་འཆི་བ་དགུ་ཕྲུགས་གསུངས་པ་ཟེར་མཁན་དེ་ཡིན་པ་རེད། འཆི་བ་དགུ་ཕྲུགས་གསུངས་པ་ཟེར་དེ་རྩ་བ་གསུམ་དང་རྒྱུ་མཚན་དགུ་དང་མཐའ་དཔྱད་པ་གསུམ་ཟེར། ཨ་ཏོ་ཟེར་ཅིང་བཤད་བཞག་མཁན་ལམ་རིམ་ཆེན་པོ་མན་ངག་དེ་ཡིན་ན། སྔར་གྱི་བཀའ་གདམས་རྙིང་མའི་གཞུང་ལ་མེད་པ་རྗེ་བདག་ཉིད་ཆེན་པོ་གིས་ནི་གསེར་གཏོང་བྱས་ནས་འཆི་བ་དགུ་ཕྲུགས་གསུངས་པ་དེ་ཡར་གནོན་ཏོ་ཟེར་བ་རེད། སྔར་གྱི་བཀའ་གདམས་གོང་མ་རྣམས་ཀྱིས་ད་འཆི་བ་མི་རྟག་པ་གསུང་ཡ་དེ་ཡིན་ན་འཆི་བ་དགུ་ཕྲུགས་དེ་སྦྱར་ཡ་མེད་པ་རེད། འཆི་བ་དགུ་ཕྲུགས་དེ་ངེས་པར་དུ་ཡང་ནི་ད་ལྟ་ལམ་རིམ་ཆེན་པོ་ནང་ཡར་གནོན་བྱས་ནས། རྩ་བ་གསུམ་ཟེར་དེ་ངེས་པར་འཆི་བ་ཟེར་མཁན་དེ་གཅིག་བྱས། ནམ་འཆི་ངེས་མེད་གསུངས་པ། འཆི་བའི་ཚེ་ཆོས་མ་གཏོགས་པ། གང་གིས་ཀྱང་མི་ཕོད་པ་ཟེར། འོ་དེ་རྩ་བ་གསུམ་པོ་དེ་བྱས། རྩ་བ་གསུམ་པོ་རེ་རེ་ལ་ཡང་རྒྱུ་མཚན་གསུམ་རེ་གསུམ་རེ་སྦྱར་བྱས་ནས་རེ་རེ་ལ་གསུམ་རེ་གསུམ་རེ་བྱས་ཏེ་ཁོ་ལ་ནི་དགུ་ཆགས་འགྲོ་གི་རེད་བ། རེ་རེ་ལ་གསུམ་རེ་གསུམ་རེ་བྱས་ནས་དགུ་ཆགས། ད་རེ་རེ་ལ་གསུམ་བྱས་ནས་གསུམ་བྱས་པའི་མཐའ་དེ་ལ་ནི་མཐའ་དཔྱད་པ་རེ་རེ་རེ་བྱས་བྱས་ནས་ནི་གསུམ་བྱས་ནས་ཨ་ཏོ་ཟེར་ཅིང་འཆི་བ་དགུ་ཕྲུགས་ཟེར། ཨ་ཏོ་གསུམ་ཡིན་པ་རེད། ཨ་ཏོ་ཟེར་བྱས་ནས། དེ་ནས་འཆི་བ་མ་དྲན་པའི་ཉེས་དམིགས་དྲན་པའི་ཕན་ཡོན། འཆི་བ་ཇི་ལྟར་དྲན་ཚུལ་དངོས་ཟེར། འཆི་བ་ཇི་ལྟར་དྲན་ཚུལ་དངོས་དེ་ལ་ཡང་ངེས་པར་འཆི་བ་གསུངས་པ། ནམ་འཆི་ངེས་མེད་གསུངས་པ། འཆི་བའི་ཚེ་ཆོས་མ་གཏོགས་པ། གང་གིས་ཀྱང་མི་ཕོད་པ་ཟེར། ཨ་ནི་ངེས་པར་འཆི་བ་གསུངས་པ་དེ་ལ་ཚེ་འདིར་རིང་དུ་མི་གནས་པ། ག་རེ་ཟེར་དགོས་ཡིན་ནོ། འོ་དེ་མ་རེད་བ། དེ་ལུས་ཇི་འདྲ་ཞིག་ལོངས་སྤྱོད་འཆི་བ་མི་ཚུགས་པ་མེད་པ་ཟེར། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཡང་ལྡོག་ཏུ་མེད་པ་ཟེར་དེ་ཡིན་པ་རེད། འཆི་བདག་ངེས་པར་འོང་ལ་ཡང་རྐྱེན་གང་དུ་ཡང་ལྡོག་ཏུ་མེད་པ་ཡིན་ཏེ། ལུས་ཇི་འདྲ་ཞིག་ལོངས་ཀྱང་འཆི་བ་མི་ཚུགས་པ་མེད་པའི་ཕྱིར་ཟེར་ཏེ་རྟགས་ཅིག་བཀོད་རེད་བ། རྟགས་ཅིག་བཀོད། ལུས་གང་འདྲ་ཞིག་ལོངས་ན་ཡང་འཆི་བ་ལས་ཐར་གྱི་རེད་པས་ཟེར་ན་དེ་ཐར་གྱི་མ་རེད། ལུས་བཟང་པོ་ཅིག་བླངས་བྱས་ནས་ཤི་ཡས་ལ་ཐར་གི་རེད་པས་ཟེར་ན་དེ་ཐར་ཡས་རྩ་བ་ནས་ཡོད་མ་རེད་ཟེར་ཏེ། ལུས་ཇི་འདྲ་ཞིག་བླངས་ཀྱང་འཆི་བ་མི་ཚུགས་པ་མེད་པ་ཟེར། འོ་དེ་ཅིག་གསུངས་པ་རེད་བ། དེ་སྔོན་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་ལྟ་ཡན་ཆད་དེ་ལ་དེའི་ལུས་བཟང་པོ་ཅིག་བླངས་བྱས་ནས་དེ་འཆི་བ་ལས་ཐར་པ་རེད་ཟེར་ཏེ་གཟུགས་པོ་བཙུགས་ཡས་ཅི་ཡོད་མ་རེད་བ། འོ་དེ་གསུངས་བཏང་བ་རེད། གནས་གང་དུ་གནས་ཀྱང་འཆི་བ་མི་ཚུགས་པ་མེད་པ་ཟེར་མཁན་དེ་གཉིས་པ་དེ་ཡིན་པ་རེད། དེ་གནས་གང་དུ་གནས་ཀྱང་འཆི་བ་མི་ཚུགས་པ་མེད་པ་ཟེར་ཏེ། གནས་བཟང་པོ་ཅིག་དང་གནས་བཙན་པོ་ཅིག་ན་བསྡད་བྱས་ནས། རྒྱ་མཚོ་ཆེན་པོའི་འོག་ལ་བསྡད་པ། རི་རབ་ཀྱི་གསེབ་ན་གནས་པ། ཉི་མ་ཟླ་བ་གྲོང་ཁྱེར་ལ་གནས་པ། དེ་འདྲ་བྱས་པ་ཡིན་ནའི་འཆི་བ་ལས་ཐར་གི་རེད་པས་ཟེར་ན་དེ་ཡང་འཆི་བ་ལས་ཐར་གི་མ་རེད། སྔར་མི་དེ་འདྲ་ཞིག་གིས་གནས་དེར་བསྡད་བྱས་ནས་མ་ཤི་ཡས་བྱུང་བ་རེད་ཟེར་ན་གཟུགས་པོ་བཙུགས་ཡས་ཡོད་མ་རེད་བ། དེ་མེད་པ་ཡིན་ཙང་གནས་གང་དུ་གནས་ཀྱང་འཆི་བ་མི་ཚུགས་པ་མེད་པ་ཟེར། འཆི་བ་མི་རྟག་པ་ཟེར་མཁན་དེ་ཁོ་རང་དུས་ཚོད་ལ་སླེབས་ཉིན་ཁ་དེ་གནས་བཟང་པོ་ཉི་མ་ཟླ་བ་ནང་བསྡད་དེ་ཡིན་ནའི་ད་ག་རང་སྲོག་འགག་འགྲོ་གི་རེད་མ་གཏོགས་ཁོ་ཉི་མ་ཟླ་བའི་ཁང་བཟང་གིས་སྐྱོབ་ཡས་ཡོད་མ་རེད། སངས་རྒྱས་བཅོམ་ལྡན་གྱིས་ལྷུང་བཟེད་ལ་ལྷུང་བཟེད་འོག་ལ་སྦས་དེ་ཡིན་ནའི་ཁོ་ལྷུང་བཟེད་འོག་ལ་ད་ག་རང་ཤི་བསྡད་ཀྱི་རེད་མ་གཏོགས་ཐར་ཡས་ཡོད་མ་རེད། འཇིག་རྟེན་གྱི་ཡིན་ནའི་རྐྱེན་ངན་པ་ལ་སོགས་པ་ཕ་རོལ་གྱི་གནོད་པ་ལ་སོགས་པ་དེ་ཚོ་བཟློག་པའི་ཆེད་དུ་རི་བོ་ཆེན་པོ་དེ་འདྲ་ཡི་གསེབ་ལ་བསྡད་པ་དང་། རྒྱ་མཚོ་ཆེན་པོའི་གཏིང་ལ་མར་འགྲོ་བ་དང་། དེ་ནས་ནམ་མཁའ་བར་སྣང་ལ་བསྡད་པ་དེ་འདྲ་ཡི་ཐབས་ཡོང་གི་རེད་དེ། འཆི་བ་མི་རྟག་པ་དགྲ་དེ་ཡིན་ན་ཁྱོན་ནས་ཐར་ཡས་ཁྱོན་ནས་མེད་པ་རེད། དེ་མེད་པ་ཡིན་ཙང་གནས་གང་དུ་གནས་ཀྱང་འཆི་བ་མི་ཚུགས་པ་མེད་པ་ཟེར། རྐྱེན་ཇི་ལྟར་བྱས་ཀྱང་འཆི་བ་ལས་ཐར་མི་ཐུབ་པ་ཟེར། ལྡོག་རྐྱེན་གྱིས་ནི་གང་འདྲ་ཅིག་བྱས་པ་ཡིན་ན་འཆི་བ་ལས་ཐར་ཡས་ཁྱོན་ནས་ཡོད་མ་རེད། དཔེར་ན་ང་རང་ཚོ་ཞབས་བརྟན་བསྒྲུབས་ནས་འཆི་བ་ལས་ཐར་གི་རེད་པས་ཟེར་ན་མ་ཤི་ཡས་བྱེད་ཐུབ་ཀྱི་མ་རེད། མ་ཤི་ཡས་བྱེད་ཐུབ་ཡས་ཁྱོན་ནས་ཡོད་མ་རེད། གནས་སྐབས་གནས་སྐབས་ཀྱི་མཐུན་རྐྱེན་དེ་འདྲ་སེལ་ཐུབ་ཀྱི་རེད་མ་གཏོགས་སྔོན་གྱི་ལས་ཀྱིས་འཕེན་པའི་འཆི་བའི་དུས་ལ་སླེབས་ཉིན་ཁ་དེ་ག་གེ་ཕན་ཡས་ཡོད་མ་རེད་བ། དེ་ཉིན་ཁ་དེ་ཕན་ཡས་ཡོད་མ་རེད། བཅོམ་ལྡན་འདས་ཀྱིས་གསུངས་རེད་བ། རྒྱལ་པོ་ཆེན་པོ་ནི་ཕྱོགས་བཞི་ནས་རི་ཆེན་པོ་སྲ་ཞིང་འཐས་པ་གནམ་ལ་རེག་པ་ས་ཐམས་ཅད་རློག་པར་བྱེད་པ་དེ་འདྲ་ཅིག་ཡོང་པ་ཡིན་ན་དེ་ལས་ནི་མགྱོགས་པས་བྲོས་ནས་ཐར་གི་རེད་པས་ཟེར། ཐར་ཡས་ཡོད་མ་རེད་ཟེར། དེ་དང་གཅིག་པ་རེད་ཟེར། འཆི་བ་མི་རྟག་པ་ཟེར་མཁན་དེ་འོ་འདུག་སེ་ཅིག་ཡོང་གི་རེད་ཟེར། རྐྱེན་གང་གིས་ཡང་བཟློག་ཏུ་མེད་པ་ཟེར། འོ་འདུག་སེ་ཅིག་ཡིན་པ་རེད་ད།